ཨོ་ཡ། དེ་ནས་ཚང་མ་ལ་ཡང་དེ་ནས་ཇུ་ལེ་ཞུ་ཟེར། དེ་ནས་མདང་ང་ཚོ་ལ་དེ་ནས་ང་དང་སངས་རྒྱས་ཆོས་ཚོགས་མ་དེ་ནས་ཚར་གཅིག་འདོན་ནིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་དེ་རིང་ད་ང་དང་ཨ་ནི་སྒོ་གསུམ་ཡང་ན་སོ་སོའི་ཕྱག། མ་ན་ད་ང་དང་དེ་རིང་ཨ་ནི་ཡན་ལག་བདུན་པ་གི་སྐོར་པོ་ད་ཐོ་རེ་སན་ཌེ་ཞག་ག་དེ་ནས་ཡང་སློབ་ཕྲུག་ནང་དེ་འུན་ལ་མཉམ་པོ་བྱོན་ནས་རྒྱས་པ་བྱོས་ཟེར་ཞུ་ཅེས་པོ། དེ་ནས་གཟའ་ཉི་མའི་ཞག་ག་ཞུ་ཡིན། ཡིན་ནའང་ད་དེ་རིང་ང་དང་ཡང་ཙ་པིག་མདོར་བསྡུས་བྱོས་ཟེར་ནས་ཞུ་ན། གོ་མ་པོ་དེ་ནས་ང་དང་བསགས་སྦྱང་ཞུ་སའི་གའོ། དེ་ནས་བསོད་ནམས་བསགས་ཅེས་དང་དེ་ནས་སྡིག་པ་ཕྱོགས་ཀུན་དེ་ནས་སྦྱང་ཅེས་ཡང་ན་སྒྲིབ་པ་སྦྱང་ཅེས་ཟེར་གི་དེ་ནས་ཡན་ལག་བདུན་ཡོད་དེ་ནོག་ཞུ་སེ་ནོག། དེ་ཡན་ལག་བདུན་ནི་ནང་ནས་ད་ཨ་ནི་གོ་མ་རང་དེ་ནས་ཕྱག་འཚལ་ཅེས་པོ་གཅིག་ཡིན་ཞུ་སེ་ནོག། ད་ཡན་ལག་བདུན་ཞུ་ན། དཔེར་ན་ང་དང་མི་ཡ་གཟུགས་པོ་ཡོད་ད་ལ་རྐང་པ་ཡོད་དགོས་ཟེར་ཀྱག། ལག་པ་ཡོད་དགོས་ཟེར་ཀྱག། མིག་ཡོད་དགོས་ཟེར་ནོག། སྣ་ཡོད་དགོས་ཟེར་ནོག། དེ་ཚང་མ་ཚང་ན་དེ་ནས་ང་དང་མིའི་གཟུགས་པོ་ཡན་ལག་ཚང་མ་ཚང་ནོག། ཡིན་ནའང་ཁོའི་ལས་སྤྱོད་ཚུལ་པོ་སོ་སོ་ནོག། ལག་པའི་ཁོ་རང་ལས་སོ་སོ་ཡོད་ཀྱག། རྐང་པ་ཁོ་རང་ཁོ་རང་ལས་ཤིག་ཡོད་ཀྱག། མིག་ཁོ་རང་ཁོ་རང་ལས་ཤིག་ཡོད་ཀྱག། འོ་ན་ཙོགས་ལ་ང་དང་དེ་ནས་དགེ་བ་ཡང་ན་བསོད་ནམས་བསགས་ཅེས་དང་ང་དང་སྡིག་པ་ཨ་ནི་སྦྱང་ཟེར་ན་ཡང་ན་སྡིག་པ་མེད་མཁན་སྡིག་པ་བཤགས་ཅེས་ཟེར་གི་ཨ་ནི་ང་དང་ལས་ཤིག་བཅོ་ན་དེ་ནང་ཡན་ལག་དེ་ནས་བདུན་ཚང་དགོས་ས་ནོག་ཞུ་ཟེར་ནོག། དེ་ནས་ཡན་ལག་བདུན་ནི་ནང་ནས་ད་དང་པོ་བོ་ཕྱག་འཚལ་ཅེས་པོ་ཡིན་ནོག་ཞུ་ཟེར། དེ་ནས་ཕྱག་འཚལ་ཅེས་པོའི་ནང་ང་མདང་ཞུ་མཁན་ཙོགས་ལ་ཨ་ནི་ལུས་ངག་ཡིད་གསུམ་ཀ་དེ་ནས་ཐུན་མོང་གི་ཕྱག་འཚལ་ཅེས་པོ་མདང་ཡིན། དེ་ནས་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ་ཞུ་ཟེར། ཨ་ནི་དེའི་ཚིག་ཟིག་གི་ད་དོན་དག་པོ་ཞུ་ན། ངའི་ལུས་པོ་ཡང་ན་ངའི་ངག་ཟེར་ན་སྤེ་ར་ཞུ་ནོག། ཡིད་ཟེར་ན་སེམས། མདོར་བསྡུ་ན་ངའི་སེམས་དང་ངའི་དེ་ནི་ལུས་པོ་ནང་ངའི་ངག་ཚང་མའི་ཕྱོགས་ཨ་ནི་ཅི་ག་ཟེར་སོང་ད་ཚང་མ་འཛོམས་སེ་ཨ་ནི་སངས་རྒྱས་ཚང་མ་ལ་དེ་ནི་ཕྱག་ཕུལ་ལ་ཡོད་ཟེར་རེད། ག་བོ་དེ་ནི་ཕྱོགས་བཅུ་ན་བཞུགས་སེ་ཡོད་མཁན། ཕྱོགས་གང་བོ་ཞིག་ག་དེ་ནི་བཞུགས་སེ་ཡོད་མཁན་ནི་སངས་རྒྱས་ཀྱི་ནང་དེ་ཚང་མ་ལ་ང་ཕྱག་ཕུལ་ལ་ཡོད། དུས་གསུམ་གྱི་ནང་ནས་སྔན་མ་དེ་ནི་འདས་པའི་སངས་རྒྱས་ཡིན་འགྲོ། མ་འོངས་པ་ན་ད་རུང་ང་དང་ཡི་འཛམ་བུ་གླིང་ང་ཆོས་གསུང་ང་ཕེབས་ཤེས་བྱས་ནས་དེ་ནི་སངས་རྒྱས་ཀུན་ཡིན་ལོ། ཡ་དེ་ནི་ད་ལྟ་དག་ས་དེ་ནི་བཞུགས་སེ་ཡོད་མཁན་ནི་དེ་ནི་སངས་རྒྱས་ཀུན་ཡིན་འགྲོ། འོ་དེ་ཚང་མ་ལ་ཨ་ནི་ཕྱག་ཕུལ་ལ་ཡོད་ཞུ་ཟེར། དེ་དོན་དག་པོ་གཅིག་ཡོད་ཀྱག་ཟེར་ན་ང་དང་དེ་ནི་སངས་རྒྱས་གཅིག་ག་ཕྱག་ཕུལ་ན་དེ་ནི་ང་དང་བསོད་ནམས་ཆེན་མོ་གཅིག་བསགས་ཡོད་ན། དེ་ཙོགས་ཤིག་གི་དེ་ནི་སངས་རྒྱས་གྲངས་མེད་པ། ཕྱོགས་དེ་ནི་བཅུ་བཞུགས་ཡོད་མཁན་ནི་དེ་ནི་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཚང་མ་ལ་དེ་ནི་ཕྱག་ཕུལ་ལ་ན། དེ་ནི་དེ་སང་ང་དང་ང་དེ་ནི་བསོད་ནམས་ཆེ་ཡ་བསགས་ཅེས། བསོད་བདེ་ཆེ་ཡ་བསགས་ཅེས། དགེ་བ་མང་ང་ཨ་ནི་འཕེལ་ཅེས་སི་ཕན་ཐོགས་ཡོད་དེ་ནོག་ཞུ། འོ་དེ་འོ་སྐྱོད་དེ་ནི་ང་དང་མདང་ཞུ་མཁན་ནི་ཡང་དོན་དག་པོ་ཡང་ཚར་གཅིག་དེ་ནི་ལྡབ་སེ་ཞུ་ཅེས། ད་དེ་རིང་ཨ་ནི་སྒོ་གསུམ་སོ་སོ་གི་དེ་ནི་ཕྱག་ཕུལ་ཚུལ་ལི་ནང་ན་དང་པོ་ལུས་སི་སྒོ་ནས་དེ་ནི་ང་དང་ཕྱག་ཕུལ་ཚུལ་པོ་ཞུ་སེ་ནོག། ལུས་སི་སྒོ་ན་དེ་ནི་བཟང་པོར་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར། དེ་དོན་དག་པོ་ཨ་ནི་ང་དང་ལུས་ཀྱི་སྒོ་ན་ཨ་ནི་རྒྱལ་བ་ཞུ་ཅེས་པོ་ཨ་ནི་སངས་རྒྱས་ལ་ཞུ་ཟེར་ནོག། ཅི་ཞུ་ན་ཁོང་རྒྱལ་བ་ཟེར་ཅེས་པོ་ང་དང་ ལ་དྭགས་སི་སྤེ་རའི་ནང་ང་དུས་རྒྱུན་དེ་ན་ཟེར་ར་ནོག་པ། ཨ་ནི་ཅིག་སུ་རྒྱལ་ཏོག་ཟེར་མཁན་པོ། ཡང་སྤེ་ར་ཟེར་ན་སུ་རྒྱལ་ཙོགས་སུ་ཕམ་ཙོགས་ཟེར་ར་ཙོགས། དོན་དག་པོ་རྒྱལ་བ་ཞུ་ཅེས་པོ་དེ་ནི་བདུད་བཞི་དང་། འོ་དེ་ཙོགས་སི་གི་དེ་ནི་མི་མཐུན་ཕྱོགས་ལ་དེ་ནི་རྒྱལ་ཁ་ཐོབ་མཁན་པའི་ཀ་ནས་མི་མཐུན་ཕྱོགས་ལས་རྒྱལ་བའི་ཀ་ནས་དེ་ནི་ཁོང་ང་རྒྱལ་བ་ཞུ་སའི་མཚན་པོ་ཐོགས་སེ་ནོག་ག། སོང་པ་དོན་དག་པོ་སངས་རྒྱས་ལ་ཞུས་སེ་ནོག། སངས་རྒྱས་ཟེར་མཁན་པོ་ཨེ་ནི་ག་ཟུག་ཞིག་ནོག་ཟེར་ན་བདུད་བཞི་ལ་སོགས་པའི་གི་དེ་ནི་ཉོན་མོངས་པའི་བདུད་ལ་སོགས་པའི་དེ་ནི་བདུད་བཞི་ལས་ཁོང་རྒྱལ་ཏེ་ནོག། ང་དང་དག་ས་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་དང་ཕུང་པོའི་བདུད་དང་དེ་ཁོང་ནི་དེ་ནི་དབང་དུ་སོང་སེ་ཁོང་གི་ཨན་ཌར་ཊེ་ཀིང་ཡིན་ན་ང་དང་འཁོར་རེ་འདུག་སེ་དེ་ནོག་པ། ག་བོ་དེ་ནས་སངས་རྒྱས་པའི་ཞག་ག་དེ་ནས་བདུད་བཞི་ཕམ་སེ་ཁོང་རྒྱལ་མཁན་པའི་ཀ་ནས་ནི་ཁོང་ང་སངས་རྒྱས་ལ་རྒྱལ་བ་ཞུས་སེ། སོང་པ་ཡི་ག་ངས་ཨ་ནི་ཕྱག་འཚལ་ལ་ཡོད་ཟེར་ཅེས་པོ་སུ་ཕྱག་འཚལ་ལ་ཡོད་ཟེར་ན་རྒྱལ་བ་ཀུན་ལ་ཨ་ནི་རབ་ཏུ་ཕྱག་འཚལ་ལ་ཡོད་ཞུས་སེ་ནོག། དེ་ནས་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ཅེས་པོ་ཨ་ནི་རྒྱལ་བ་གཅིག་གཅིག་ཡོད་ད་གཉིས་ཡོད་ད་ཡར་10་ཡོད་ད་100་ཡོད་ད་གྲངས་ཀ་ཡོད་ད་མེད་ཟེར་ན་དེ་བ་གྲངས་ཀ་མེད་ཞུས་སེ་ནོག། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས་ཞུས་སེ། ཞིང་གི་རྡུལ་སྙེད་ཟེར་ན། ང་དང་ཨ་ནི་ཨི་ས་བརྒྱད་པའི་ཀ་དེ་ནི་རྡུལ་ཕྲ་མོ་ཙམ་ཞིག་ཡོད། དེ་བ་ང་དང་གྲངས་ཀ་ཐེབས་ཉན་ཅ་མི་ནོག་པ། རྡུལ་ང་དང་སྤ་ར་གང་ང་དང་གྲངས་ཀ་ཐེབས་ཉན་ཅ་མེད་པ་ནོག་པ། འོ་དེ་ཙོགས་སི་གི་དེ་ནི་གྲངས་ཀ་ཐེབས་མི་ཉན་ཅ་མི་ཐེབས་ཅེས་སི་དེ་ནི་སངས་རྒྱས་གྲངས་མེད་པ་ལ་ཨ་ནི་ང་དང་ངས་ཕྱག་འཚལ་ལོ། དེའང་དེ་ནི་རྒྱལ་བ་ཀུན་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ་ཞུ་ན། ཨ་ནི་དེ་ཙོགས་སི་གི་སངས་རྒྱས་གྲངས་མེད་པ་མང་པོ་ཅིག་ངའི་མདུན་ལ་ཡོད་མཁན་ཙོགས་ཡོད་མཁན་ན་ཙོགས་ཤོད་སེ། ངའི་མདུན་ལ་ཡོད་ཡོད་བསམ་སེ་བསམ་བློ་བཏང་སེ་སྒོམ་སེ་དམིགས་པ་བཏང་སེ་ཨ་ནི་ངས་ཕྱག་འཚལ་ལ་ཡོད་ཟེར། དེ་ཟུག་ཞིག་ཡོང་ཉན་ཆ་ཡོད་ཀྱག་ཟེར་ན་དེ་ཡོང་ཉན་ཆ་ཡོད་ཀྱག་ཅེས་ཟེར་ན། བཟང་པོར་སྤྱོད་པའི་སྨོན་ལམ་སྟོབས་དག་གིས་ཟེར་ནས་ཨ་ནི་འཕགས་པ་བཟང་པོར་སྤྱོད་པའི་སྨོན་ལམ་གྱི་ད་མཐུ་དང་ནུས་པ་དང་དེའི་སྟོབས་ལ་བརྟེན་ནས་ཨ་ནི་སངས་རྒྱས་ཚང་མ་ང་དང་ང་དེ་ནི་མདུན་ལ་ཡོད་བསམ་སེ་བསམ་བློ་བཏང་མཁན་ནང་བཞིན་མདུན་ལ་དེ་ནི་ཁྲ་ལམ་མེ་ང་དང་ཤར་ཉན་ཆ་འོ་དེ་ཟུག་ཡོད་དེ་ནོག། དོན་དག་པོ་དེ་ནི་ང་དང་མདུན་ལ་སངས་རྒྱས་ཚང་མ་དེ་ནི་མདུན་ལ་པད་ཁྲ་ཆིག་གེ་ཡོད་མཁན་ནུ་བསམ་སེ་དེ་ནི་དེ་སྔོན་ལ་དེ་ནི་ལུས་རབ་བཏུད་པ་ཟེར་ད་ལུས་ང་དང་གཟུགས་པོ་ཨེ་ནི་པའི་འོ་ས་མགོ་དེ་ནི་ས་ཐུག་སེ་དེ་ནི་ང་དང་ཕྱག་ཕུལ་ལ་ཡོད་ཞུས་སེ། སོང་པ་དེ་ལུས་ཀྱི་སྒོ་ནས་ཕྱག་དགའ་བོ་ང་དང་དེ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་ཙ་ན་ཨེ་ནི་ཨིན་ཅི་མིན་ཅི་དེ་ནི་གཟུགས་པོ་ལ་ང་དང་ལས་བཀལ་དགོས་སེ་ཀྱག། འོ་དེ་བཀལ་ཙ་ན་དེ་ནི་ལུས་ཀྱི་སྒོ་ནས་ལག་པ་ཨི་ཟུག་ག་ཐལ་མོ་སྦྱར་ཅེས། དེ་ནས་ཅིག་ང་དང་དེ་ནས་སྤྱི་བོ་ཨ་ནི་མགྲིན་པ་སྤྱི་བོ་ཨ་ནི་འདི་མགྲིན་པ་དེ་ནས་སྙིང་ག་ཡང་ན་གསུམ། ཡང་ན་ནི་ཨ་ནི་སྤྱི་བོ་དང་འོ་ད་འདི་ང་ཚོ་དཔྲལ་བ་དང་དེ་ནས་མགྲིན་པ་དང་ཨ་ནི་སྙིང་ག་བཞི་ལ་ཨ་ནི་ཐུག་སེ། དེ་ནས་དེ་ན་ཚོ་ལ་ང་དང་དེ་ནས་ཡན་ལག་ལྔ་ཞུ་ནོག། ལག་པ་ལག་མཐིལ་གཉིས་ཀ། རྐང་པའི་དེ་ནས་པུས་མོ་གཉིས་ཀ། དེ་ནས་ང་དང་ཨི་དཔྲལ་བ་ཞུ་ནོག་པ་དང་ང་དང་ཐོད་པ་ཞུ་ནོག་དཔྲལ་བ་ཟེར་ནོག་པ། འོ་དེ་ལྔ་ལ་ཡན་ལག་ལྔ་ཟེར་ནོག། དེ་ལྔ་ཀ་ཨ་ནི་ས་ཐུག་སེ་ཨ་ནི་ཕྱག་ཕུལ་ཅེས་པོ་ལ་ཡན་ལག་ལྔ་ཨ་ནི་ས་ལ་རེག་པའི་ཕྱག་ཟེར། ཡང་དེ་མིན་ན་ད་དང་དེར་ང་དང་བརྐྱང་ཕྱག་ཞུ་ནོག། ད་བོད་པའི་ནང་བརྐྱང་ཕྱག། ང་དང་ལ་དྭགས་སི་ནང་ད་དང་ཨ་ནི་བོད་ཟླ་དང་པོའི་ནང་ཨ་ནི་སྒོ་ཕྱག་ཕུལ་མཁན་མང་པོ་འདུག་བ། དེ་འོ་དེ་དེ་ནི་ལུས་ཐམས་ཅད་དེ་ནི་ས་ལ་རེག་པའི་ཕྱག། འོ་དེ་ཕྱག་ཀུན་དེ་ནི་ང་དང་ཨ་ནི་ལུས་ཀྱི་ཕྱག་ག་འགྱུར་རེ་ནོག། སོང་པ་ཨ་ནི་ང་དང་ལུས་ཨ་ནི་ཐམས་ཅད་དེ་ནི་ཕབ་སེ་ཕྱག་ཕུལ་ཅེས་པའི་ཀ་ནས་ཨ་ནི་ལུས་ཀྱི་སྒོ་ནས་དེ་ནི་བསགས་མཁན་ནི་ད་སྡིག་པ་ནང་ལུས་ཀྱི་སྒོ་ནས་བསགས་མཁན་ནི་དེ་ནི་མི་དགེ་བ་ཀུན་བཤགས་ཐུབ་ཅེས་དང་ལུས་ཀྱི་སྒོ་ནས་དེ་ནི་དགེ་བ་བསོད་ནམས་ཀུན་བསགས་ཐུབ་ཅེས་ཟིག་གི་དེ་ནི་ཕན་ཐོགས་ཡོད་ཞུས་སེ་ནོག། སོང་པ་ཨ་ནི་དེ་ཡང་དེ་ནི་ང་དང་བསམ་བློ་བཏང་ཉན་ན་དེ་ནི་ང་དང་ལུས་གཅིག་གཅིག་མིན་པ་ལུས་སང་མང་པོ་སྤྲུལ་ལེ་དེ་ནི་ཕྱག་ཕུལ་ན་དེ་སང་ཕན་ཡོན་ཆེ་ཡོད་ཞུས་སེ་ནོག། ཅི་ཞུ་ན་ལུས་གཅིག་གཅིག་གི་ཕྱག་གཅིག་ཕུལ་ལ་དེ་བསོད་ནམས་ཡོད་ན་དེ་ཙོགས་སུ་གི་ལུས་པོ་བརྒྱ་ང་དང་ཅིག་སྤྲུལ་ལེ་ཡང་ཕུལ་ན་དེ་ནི་དེ་སང་དགེ་བ་རླབས་ཆེ་ཡོད་དེ་ནོག་པ། འོ་དེ་སོང་ཙང་དེ་ནི་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། ཨ་ནི་རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཞུས་སེ། ད་དོན་དག་པོ་དེ་ནས་ཡི་ཚིགས་པས་ང་དང་ལུས་སི་སྒོ་ན་ཕྱག་འཚལ་མཁན་པོ་འགྱུར་བ། དེ་ནས་གཉིས་པ་བོ་ཡིད་ཀྱི་སྒོ་ནས། དུས་རྒྱུན་ཡིན་ན་ད་ལུས་ཀྱི་སྒོ་ནས་ཕྱག་དེ་ནས་ངག་གི་སྒོ་ནས་ཕྱག་དེ་ནས་ཡིད་ཀྱི་སྒོ་ནས་ཕྱག་ཨི་ཟུག་ག་ཡོང་ནོག་པ་ཚིར་ཀ་བོ། ཡིན་ནའང་དེ་ནས་དེ་རིང་ཨི་བཟང་པོ་སྤྱོད་པའི་སྨོན་ལམ་མི་ནང་ང་སྔན་ལ་དེ་ནས་ལུས་ཀྱི་ཕྱག་དེའི་སྟེང་པོ་ན་དེ་ནས་ཡིད་ཀྱི་ཕྱག་དེའི་སྟེང་པོ་ན་དེ་ནས་ངག་གི་ཕྱག་འོ་དེ་རིམ་པ་ཨི་ཟུག་ག་ཡོད་དེ་ནོག་སོང་པ་དེ་ནས་ཚིག་གཉིས་པ་བོ་གའོ་རྡུལ་གཅིག་སྟེང་ན་དེ་ནས་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་རེད། ད་ཡིད་ཀྱི་སྒོ་ན་ཕྱག་ཟེར་མཁན་པོ་ང་དང་སེམས་ན་བསམ་བློ་བཏང་ཚུལ་པོ་གཙོ་བོ་ཡིན་ནོག་དེ་ནས་སེམས་ན་བསམ་བློ་བཏང་ཙ་ན་ང་དང་ཕྱག་ཕུལ་ཙ་ན་བསམ་བློ་ཅི་ས་ལེ་རྒྱག་ཟེར་ན། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ན། ད་ང་དང་སངས་རྒྱས་དེ་ནས་དེ་ཟུག་མང་པོ་ཅིག་ང་དང་དག་ས་མཇལ་ད་མ་མཇལ་ལ་ཡིན་ནོག་པ། ཡིན་ན་ང་དང་སེམས་སི་བསམ་བློ་བཏང་ཚུལ་པི་ཀ་ཨ་ནི་རྡུལ་རེ་རེ་སྟེང་ང་ཨི་འཛམ་བུ་གླིང་ན་རྡུལ་ཙམ་ཞིག་ཡོད་དེ་གྲངས་དང་མཉམ་པའི་གི་དེ་ནི་སངས་རྒྱས་མང་པོ་ཡོད། ད་དོན་དག་པོ་ང་དང་དེ་ནི་མདུན་ལ་ཁང་པ་ཆུང་ཆུང་ཅིག་ན་ང་དང་འདུག་སེ་ཡོད་ན་ཡང་ཁང་པ་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་དེའི་ནང་ལ་དེ་ནི་སངས་རྒྱས་གྲངས་མེད་པ་ཡོད་བསམ་མཁན་ནི་དེ་ནི་ང་དང་ཨེ་ནི་བསམ་བློ་གསལ་བྱ། དེ་ཙོགས་སི་གི་དེ་ནི་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ཟེར་རེད། སངས་རྒྱས་སྲས་ཞུ་ན་ཨེ་ནི་བྱང་ཆུབ་སེམས་དཔའ་ལ་ཞུས་སོ་ནོག་ད་སངས་རྒྱས་སི་ཨེ་ནི་དགེ་ཕྲུག་སངས་རྒྱས་སི་ང་དང་དེ་ནི་སློབ་ཕྲུག་དེ་ནི་སངས་རྒྱས་སི་སྲས་ཞུ་ཅེས་པོ་དེ་ནི་གསུང་ལ་སྐྱེས་པའི་སྲས། དེ་ནི་བྱང་ཆུབ་སེམས་དཔའི་མིང་ཡིན་ནོག་ད་དོན་དག་པོ་ཨེ་ནི་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ཟེར་ན་ང་དང་སངས་རྒྱས་མང་པོ་བཞུགས་སེ་ཡོད་མཁན། དེ་ཡང་དེ་ནི་བྱང་ཆུབ་སེམས་དཔའ་མང་པོ་གི་ཡིན་ནི་ཐ་ན་པའི་ཨི་ཟུག་ག་སྐོར་རེ་ཨ་ནི་བཞུགས་སེ་ཡོད་མཁན། འོ་དེ་ཡང་དེ་ནི་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ། དེ་ཡང་པའི་ཕྱོགས་ཐམས་ཅད་ལ་དེ་ནི་ཁྱབ་སེ་ཡོད་མཁན་ནི་ཚུལ་ལ་ཨ་ནི་ངས་བཀང་སེ་ཡོད་བསམ་མཁན་ནི་དེ་ནི་མོས་ཟེར་ན་བསམ་མ་ཡོད་ཞུས་སེ་ནོག་ད། སོང་པ་དེ་ཡིད་ཀྱི་ཕྱག་འཚལ་ཙ་ན་ང་དང་སེམས་ན་དཔེར་ན་ང་དང་ཅིག་ཅིག་ཅིག་ངའི་མདུན་ལ་ཡོད་ཧ་ལ་བསམ་མཁན་ནི་དེ་ནི་བསམ་བློ་འཁོར་མཁན་ཙོགས་ལ་ཨ་ནི་ང་དང་ང་ས་ཕྱག་འཚལ་ཙ་ན་བསམ་བློ་ག་ཟུག་ཅིག་བཏང་དགོས་ས་ནོག་ཟེར་ན་ཨི་ནམ་མཁའི་གར་ཁྱབ་ས་ཨི་ནམ་མཁའ་ཙམ་ཞིག་གི་སྟོང་པ་ཡིན་མཁན་པོ་དེ་ནང་ང་དེ་ནི་སངས་རྒྱས་ཨ་ནི་གཙོ་བོ་བཅོས་སེ་དེ་ཡ་ཡོད་ན་དེ་ནི་བྱང་ཆུབ་སེམས་དཔའ་ཚང་མ་འཁོར་རེ་པད་མི་ཚོགས་མང་པོ་དེ་ནི་འབུམ་ཁྲི་མང་པོ་སྟོང་ཕྲག་མང་པོ་དེ་ཚོ་འདུས་སེ་ཡོད་བསམ་མཁན་ནི་དེ་ནི་ཚུལ་ལ་དེ་ནི་བསམ་ན། འོ་དེ་ནི་ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་ནས། ནམ་མཁའི་ཁམས་ཐམས་ཅད་ཨ་ནི་ལ་ཆོས་ཀྱི་དབྱིངས་ཀྱིས་ཁྱབ་པ། ཆོས་ཀྱི་དབྱིངས་གང་ཁྱབ་ལ་དེ་ནི་ནམ་མཁས་ཁྱབ་པ། ནམ་མཁས་གང་ཁྱབ་ས་ལ་དེ་ནི་སངས་རྒྱས་དེ་ནི་ཚང་མ་ཁྱབ་སེ་བཞུགས་སེ་ཡོད་མཁན་ཙོགས་ལ་དེ་ནི་སེམས་ན་བསམ་བློ་བཏང་མཁན་པོ་དེ་ནི་ཡིད་ཀྱི་ཕྱག་ག་གྱུར་རེད། དེ་ནས་ངག་གི་ཕྱག་ཞུ་ནོག་ད་ངག་གི་ཕྱག་ཟེར་ན་ངག་ཟེར་ན་དེ་ང་དང་ཁ་ན་སྐྱོར་ཆ་བྱས་ནི་ད་ཚིག་ངུན་སྨོན་ལམ་ངུན་སངས་རྒྱས་སི་དེ་ནི་བསྟོད་པ་ངུན་སངས་རྒྱས་སི་དེ་ནི་མཚན་ངུན་དེ་ཟུག་ངུན་དེ་ནི་བརྗོད་ཅེས་པོ་ལ་དེ་ནི་ངག་གི་ཕྱག་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཅེས་ཟེར། དེ་སོགས་སི་གི་དེ་ནས་སངས་རྒྱས་ཀྱི་བསྔགས་པ་ཟེར་ན་ད་ཁོང་གི་ཡོན་ཏན་བརྗོད་ཅེས་པོ་ལ་ཞུ་ཟེར་ནོག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་སྐུའི་ཡོན་ཏན་ཡོད་ཀྱག་གསུང་གི་ཡོན་ཏན་ཡོད་ཀྱག་ཐུགས་ཀྱི་ཡོན་ཏན་གའོ་ང་དང་དེ་ནས་ཅིག་བསམ་བློ་བཏང་ནས་ཅིག་ཁྱབ་ཐུབ་ཆ་མེད་མཁན། ང་དང་ཅིག་བཤད་དེན་ཟེར་ན་བཤད་ཚར་ཆ་མེད་མཁན། བརྗོད་དེན་ཟེར་ན་བརྗོད་ཉན་ཆ་མེད་མཁན་ནི་དེ་ཟུག་གི་དེ་ནས་ཁོང་ཨ་ནི་སྐུ་གསུང་ཐུགས་ཀྱི་དེ་ནས་གསང་བ་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ནས་མི་ཟད་པ་རྒྱ་མཚོ་ཙོགས་ཡོད་ཟེར་ན་ཚར་ཆ་མེད་མཁན། མི་ཟད་པ་ཞུ་ན་སྐུ་གསུང་ཐུགས་ཀྱི་ཡོན་ཏན་ང་དང་བརྗོད་ན་བརྗོད་ཚར་ཆ་མེད་མཁན། ང་དང་ཅིག་བཤད་ན་བཤད་ཚར་ཆ་མེད་མཁན་བོད་ལ་དེ་ནི་མི་ཟད་པ་གའོ་དེ་ནི་རྒྱ་མཚོ་ཙོགས། རྒྱ་མཚོའི་ནང་ནས་ང་དང་ཆུ་ཁྱོངས་སེ་ཨེ་ནི་ཚར་ཆ་ཆ་དང་དེ་ཟུག་གི་རྒྱག་ཟེར་ནི་མེད་པ་ནོག་པ། འོ་ན་ཙོགས་ལ་ད་རྒྱ་མཚོ་ཞུ་ཅེས་པོ་མང་པོ་གི་དཔེ་ཡིན་ནོག་དེ་ནས་དེ་ཙོགས་སི་གོང་གི་ཡོན་ཏན་ཀུན་ང་དང་དེ་ནས་དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས་ཟེར་རེད། ད་ཁོང་ནི་ཡོན་ཏན་བརྗོད་ཅེས་པོ་ལ་ང་དང་ཡང་བཏང་སེ་བསྔགས་བཏང་སེ་ཀའོ་ང་དང་བསྟོད་གླུ་ཕུལ་ལ་མིན་བ། ད་སངས་རྒྱས་དེ་ནི་བྱང་ཆུབ་སེམས་དཔའ་ཨ་ནི་བླ་མ་དེ་འདྲ་ལ་ང་དང་བསྟོད་པ་ཕུལ་ལེ། དེ་ཡང་དེ་ནི་གླུ་དང་ག་ནི་ཚུལ་ལ་ཨ་ནི་སྒྲ་སྙན་མང་པོ་པི་ཝང་མང་པོ་དེ་ནི་རོལ་མོའི་སྒྲ་མང་པོ་དེ་དང་མཉམ་པོ་མཉམ་པོ་དེ་ནི་ཁོང་གི་སྐུ་གསུང་ཐུགས་ཀྱི་དེ་ནི་ཡོན་ཏན་ཀུན་བརྗོད་མཁན་པོ་ལ་དེ་ནི་དབྱངས་ཀྱི་ཡན་ལག་དབྱངས། འོ་དེ་ཡང་དེ་ནི་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། ད་དེ་ཅི་ཞུ་མཁན་ཚོ་ལ་རྒྱལ་བ་ཞུ་ཅེས་པོ་སངས་རྒྱས་ལ་ཞུ་ཟེར་ནོག། དེ་ནི་སངས་རྒྱས་ཀུན་གྱི་དེ་ནི་ཡོན་ཏན་པོ་བརྗོད་དེ་ཅིག། དེ་ནི་བདེ་བར་གཤེགས་པ་ཞུ་ནའང་དེ་ནི་ཡང་སངས་རྒྱས་ལ་ཞུ་ཟེར་ནོག་པ། གསུངས་པ་བདེ་བར་གཤེགས་པ་སངས་རྒྱས་ལ་ང་དང་ཡང་དེ་ནི་ཕྱག་འཚལ་ལ་ཡོད་ཞུ་ཟེར། འོ་ད་ཡོ་ཤོད་དེ་ནོ་ང་དང་དེ་ནི་དེ་རིང་གི་ཞུ་བྱ་སི་ནང་གི་དེ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་བྱ། བཟང་པོར་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ་ཟེར་ནས་ལུས་ཀྱི་སྒོ་ནས་ཕྱག་སྤྱོད་ད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཞུ་ཅེས་པོ་ཨ་ནི་ཡིད་ཀྱི་ཕྱག་སྤྱོད་ད། དེ་ནས་དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཞུ་ཅེས་པོ་ཨ་ནི་ངག་གི་ཕྱག། གསུངས་པ་དེ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་ནི་ཕྱག་ཕུལ་ཅེས་སི་སྐོར་པོ་ད་དེ་རིང་ང་དང་ཞུ་ཚར་ཡིན་ནོག་ཞུ་ནོག། འོ་དེ་སྐྱོད་པ།